ཛིཊ་ག་རེ་ལབ་ན་ཆུང་ཆུང་། མང་པོ་གི་ཨོ་པོ་ཛིཊ་ཝར་ཌི་ག་རེ་ལབ་ན་ཉུང་ཉུང་། ཧ་གོ་སོང་། ཉུང་ཉུང་། ང་ཨ་མ་ལབ་སོང་། ཨ་ཡ། Every word of each next to it. ར་གི་གུ་རི་ང་རིང་། ར་གི་གུ་རི་ང་རིང་། པ་ན་རོ་པོ། པ་ན་རོ་པོ། རིང་པོ། རིང་པོ། Read together, okay, read together. མཉམ་དུ་ཀློག་ཧ་གོ་སོང་། ར་གི་གུ་རི་ང་རིང་། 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 པ་ན་རོ་པོ། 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 རིང་པོ། རིང་པོ། ཐ་ཞབས་ཀྱུ་ཐུ་ང་ཐུང་། ཐ་ཞབས་ཀྱུ་ཐུ་ང་ཐུང་། ཐུང་ཐུང་། ཐ་ཞབས་ཀྱུ་ཐུ་ང་ཐུང་། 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 ཐུང་ཐུང་། ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། པ་ན་རོ་པོ། ལྗིད་པོ། ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། པ་ན་རོ་པོ། ལྗིད་པོ། ལྗིད་པོ། ཡ་ང་ཡང་། པ་ན་རོ་པོ། ཡང་པོ། ཡ་ང་ཡང་། ཡ་ང་ཡང་། པ་ན་རོ་པོ། ཡང་པོ། དེ་བསྟན་འཛིན་སྒྲོལ་མ། རྒན་ལགས་བསླབ་གི་འདུག་ཨ། རྒན་ལགས་བསླབ་དུས་སྐབས་སུ་ཡི་གེ་མ་བྲིས་ཡ་ལོ། ང་ལ་ཅི་ལྟ་གོ་བཞིན་བསྟན་འཛིན་སྒྲོལ་མ། ལོ། After class དེ་ནས་ཡི་གེ་བྲིས་ཨོ། འགོ་ཚུགས་སོང་། ཡ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ཆེན་པོ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཆུང་ཆུང་། མ་ང་མང་། པ་ན་རོ་པོ། མང་པོ། མ་ང་མང་། མ་ང་མང་པོ། ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ཉུང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ཉུང་ང་ཉུང་། ཉུང་ང་ཉུང་། ཉུང་ཉུང་། རྒྱགས་པ། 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 སྐམ་པོ། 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 རིང་པོ། རིང་པོ། ཐུང་ཐུང་། ལྗིད་པོ། ལྗིད་པོ། ཡང་པོ། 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 ཆེན་པོ། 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 ཆུང་ཆུང་། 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 མང་པོ། མང་པོ། ཉུང་ཉུང་། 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 རྒྱགས་པ། ཉུང་ཉུང་། སྐམ་པོ། རྒྱགས་པ། རྒྱགས་པ། རིང་པོ། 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 ཐུང་ཐུང་། ཐུང་ཐུང་། ལྗིད་པོ། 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 ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། པ་ན་རོ་པོ། ལྗིད་པོ། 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 ཡ་ང་ཡང་། ཡ་ང་ཡང་། པ་ན་རོ་པོ། པ་ན་རོ་པོ། ཡང་པོ། ཡང་པོ། ཆ་འགྲེང་བུ་ཆེ་ན་ཆེན། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། པ་ན་རོ་པོ། ཆེན་པོ། ཆེན་པོ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཆུང་ཆུང་། ཆུ་ང་ཆུང་། མ་ང་མང་། པ་ན་རོ་པོ། མང་པོ། མ་ང་མང་། པ་ན་རོ་པོ། མང་པོ། ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ཉུང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ཨོ་ཀེ། དེ་ཡག་པོ་ཉན་ཨ། རྒྱགས་པ་ལབ་ན་ག་ལབ་རེད་ན་ཕེཊ། མི་རྒྱགས་པ། ཧ་གོ་སོང་། མི་རྒྱགས་པ་དེ། ཨ་ནི་མི་རྒྱགས་པ། པགས་པ་རྒྱགས་པ། སྐམ་པོ་ལབ་ན་དེ་སྐི་ནི། སྐི་ནི། སྐམ་པོ། ཧ་གོ་སོང་། དཔེ་སྐམ་པོ་འདུག་སྐམ་པོ་དེ། དེ་སྐི་ནི་ལབ་ར། དཔེ་མི་སྐམ་པོ་དེ་འདྲ། ཧ་གོ་སོང་། རྒྱགས་པ་མ་ཡིན་པ་དེ་འདྲ། ཧ་གོ་སོང་། ཨ་ནི་རིང་པོ་ལབ་ན་ག་ལ། རིང་པོ་ལབ་ན། རིང་པོ། རིང་པོ། ཊོལ། ཊོལ། རིང་པོ་དེ་ནི་མི་གཟུགས་པོ་རིང་པོ་དེ་ནི་ཡོད་ར། རིང་པོ། ཆེན་པོ། Okay, long is long. ཧ་གོ་སོང་། Tall or long. Long, long. ཐུང་ཐུང་ལབ་ན་ཐུང་ཐུང་། ཊོལ་རེད། ཊོལ། ཐུང་ཐུང་ལབ་ན། Short. ཐུང་ཐུང་ལབ་ན། ཐུང་ཐུང་ལབ་ན་ཤོར་ཊི། དེ་དཔེར་ན་ཐུང་ཐུང་། ཨོ་ཀེ། ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། པ་ན་རོ་པོ་ལ་ལྗིད་པོ་ལབ་ན། ཧེ་བི། དཔེར་ན་འདི་རྐུབ་བཀྱག་དེ་དཔེ་ལྗིད་པོ་ཚོ་དེ་བཀྱག་ཐུབ་མི་འདུག་ལས་སླ་པོ། ལྗིད་པོ་དཔེ་འདུག་ཧ་གོ་སོང་། ལྗིད་པོ། ཡང་པོ་ལབ་ན། ཡང་པོ་ལབ་ན་ག་རེ། ལྗིད་པོ། ཡང་པོ། ལའིཊ། དེ་ འདི་དཔེ་ཡང་པོ་འདུག་ཨོ་ཁེ། འདི་ཡང་པོ་དཔེ་འདུག་ཧ་གོ་སོང་། འདི་ཡང་པོ་དཔེ་འདུག་རེད། ཡང་པོ། ཨ་ནི་ཆེན་པོ་ལབ་ན། ཆེན་པོ། ཆེན་པོ་དཔེ། ཆེན་པོ་དཔེ། བིག་ཆེན་པོ་དཔེ། ཨོ་ཁེ། མང་པོ་ལབ་ན། དཔེ་མང་པོ། མང་པོ། ཨ་ལོཊ། ཧ་གོ་སོང་། དཔེ་མང་པོ། ཉུང་ཉུང་ལབ་ན། Tiny, tiny. Little, little. ཆུང་ཆུང་མ་ཞིག little. ཨོ་ཁེ། ཡ། ད་འདི་ནང་ལ་བསྟན་འཛིན་ལེགས་ལྡན། ལགས་ལགས། ཀེ་མ་ར་ཡག་པ་ལོ། ཨ་ཡ། ད་འདི་ཁོང་གིས་ཁྱོད་རང་རྒྱགས་པ་ལབ་ནས་ཀློག་ཨ། འདི་བསྟན་འཛིན་འཛམ་དཀར་གྱིས་རྐང་པོ་ལབ་ནས་ཀློག་ཨ། ཧ་གོ་སོང་། ཁོང་གིས་ཁྱོད་རང་རྒྱགས་པ་ལབ་ན། བསྟན་འཛིན་འཛམ་དཀར་རྐང་པོ། ཁོང་གིས་རིང་པོ་ལབ་ན་བསྟན་འཛིན་འཛམ་དཀར་གྱིས་ཐུང་ཐུང་། ཁོང་གིས་ལྗིད་པོ་ལབ་ན་ཨ་ནི་བསྟན་འཛིན་འཛམ་དཀར་གྱིས་ཡང་པོ། ཆེན་པོ་ཆུང་ཆུང་མང་པོ་ཉུང་ཉུང་ལ་ཀློག་ཤོག་ཧ་གོ་སོང་། ཨོ་ཁེ། ཡ་ཡིན་ད། གཅིག་གཉིས་གསུམ། ཡ་ཁོ་གཅིག་འགོ་ཚུགས། གཞན་པ་དེ་ཚོ་མིའུཊ་བྱེད་ཨ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། དཔེ་ཡག་པོ། Good, good, good. ཡག་པོ་དཔེ། ཡ་ད་འདི་བསྟན་འཛིན་ལེགས་ལྡན་དང་ཀུན་དགའ་དབྱངས་ཅན་དང་། བསྟན་འཛིན་ལེགས་ལྡན་ཁྱོད་རང་རྒྱགས་པ་ལབ་ནས་ཀློག་ཤོག་འདི་གི་ལན་འདི། ཧ་གོ་སོང་། ཀུན་དགའ་དབྱངས་ཅན་འདི་ནི་མ་ཡིན་ད་ལོ། ཡ་བསྟན་འཛིན་ལེགས་ལྡན་གཅིག་གཉིས་གསུམ། རྒྱགས་པ། རིང་པོ། མ་རེད། བསྟན་འཛིན་ལེགས་ལྡན་འུར་ཐལ། ཁོ་རྒྱགས་པ་ལབ་ནས་ཀློག་ནས་ཨ་ནི་ཀུན་དགའ་དབྱངས་ཅན་སྐམ་པོ་ལ་ཀློག་གི་ར། ཨ་ནི་ཁྱོད་རང་རིང་པོ་ལ་ཁོ་ཚོ་ཀློག་སྟངས་ཅིག་ཀློག་ཤིག་ཡ་ཡིན་ད། གཅིག་གཉིས་གསུམ། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ཆེན་པོ། ཡང་པོ། ཆེན་པོ་མ་རེད་དེ་འདི་འདི། ལྗིད་པོ། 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 ཡང་པོ། ཨ་ནི། ཆེན་པོ། འདི་ཆེན་པོ་རེད། ཆུང་ཆུང་། མང་པོ། ཉུང་ཉུང་། དཔེ་ཡག་པོ། ཨོ་ཁེ་ཨོ་ཁེ། གུཌ། དཔེ་ཡག་པོ། ད་འདི་ད་བསྟན་འཛིན་རྒྱལ་སྲས། བསྟན་འཛིན་རྒྱལ་སྲས་ཁྱོད་རང་དང་བསོད་ནམས་ཆོས་སྒྲོན་དང་། བསྟན་འཛིན་རྒྱལ་སྲས་དང་པོ་འདི་ལོ། བསོད་ནམས་ཆོས་སྒྲོན་གཉིས་པ་འདི་ལོ་ཡིན་ད། རྒྱགས་པ། སྐམ་པོ། རིང་པོ། ཡིན་ད་བསོད་ནམས་ཆོས་སྒྲོན། ཀློག་ད། ཡ་ད་ཀློག་ཁྱོད་རང་བསྟན་འཛིན་རྒྱལ་སྲས་ཁྱོད་རང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། དཔེ་ཡག་པོ་ཡ། ད་འདི་བསྟན་འཛིན་ཟླ་སྒྲོན་དང་བསྟན་འཛིན་འཛམ་ཆུང་ཡིན་ད་ཡིན་ལོ། བསྟན་འཛིན་ཟླ་སྒྲོན་དང་བསྟན་འཛིན་འཛམ་ཆུང་། བསྟན་འཛིན་ཟླ་སྒྲོན་དང་པོ་འདི་ལ། བསྟན་འཛིན་འཛམ་ཆུང་གཉིས་པ་འདི་ལ། ཡ་ཟླ་སྒྲོན་ལ་ཡིན་ད། གཅིག་གཉིས་གསུམ། རྒྱགས་པ། བསྟན་འཛིན་འཛམ་ཆུང་སྐད་པ་མི་འདུག་ཨོ་ཡོ། ལ། ཨོ་ཡ། ད་ཀློག་ག་ལེ་ལོ། འདི་ཁྱོད་བསྟན་འཛིན་ཟླ་སྒྲོན་འདི་ཀློག་ར། རྒྱགས་པ་ལབ་ན་ཁྱོད་རང་སྐམ་པོ་ལབ་ཀློག་ཡ་ད། ཧ་གོ་སོང་ངས། སྐམ་པོ། སྐམ་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། དཔེ་ཡག་དེ་དངོས་གནས་བསྟན་འཛིན་འཛམ་ཆུང་ཡག་པོ་ཀློག་ཡ་ད་བསྟན་འཛིན་དཔལ་མཚོ་དང་བསྟན་འཛིན་སྒྲོལ་མ་ཡིན་ད། ཡ་བསྟན་འཛིན་དཔལ་མཚོ་འགོ་ཚུགས་ཤིག་རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། དཔེ། ཡ་ད་འདི་ནས་ཁོ་ཝང་ཅི་དང་མ་རེད། ཁོ་ཝང་ཅི་ཀློག་ཚར། ཁོ་ཝང་ཅི་ཀློག་ཚར། ནོ་ནོ། འདི་བློ་བཟང་ཡོན་ཏན་དང་བསྟན་འཛིན་ལྷུན་གྲུབ་ཡིན་ད། ཡ། བློ་བཟང་ཡོན་ཏན་ཡིན་ད། འགོ་བཙུགས་ཤིག་ཀློག་ཤོག་ཨ་རོ། བློ་བཟང་ཡོན་ཏན་གོ་དེ། Sorry, just a mute. ཡ་ཡིན་ད། སྐམ་པོ། རིང་པོ། ཐུང་ཐུང་། བསྟན་འཛིན་ལྷུན་གྲུབ་སྐད་ཆེན་པོ་རྒྱག་གོ་ཤིག་ཡང་པོ། རིང་པོ། ཆུང་ཆུང་། ཆུང་ཆུང་། ཉུང་ཉུང་། མ་རེད། ཆེན་པོ། ཆེན་པོ་དེ་བསྟན་འཛིན་དེ་ཁྱོད་རང་ཀློག་ར། དེ་བློ་བཟང་ཡོན་ཏན་ཁྱོད་རང་ཆེན་པོ་ལབ་ར་ནི། དེ་བསྟན་འཛིན་ལྷུན་གྲུབ་ཆུང་ཆུང་ལབ་ར། ད་འདི་ཀློག་འདི། མི་མང་ང་། མང་ང་མི། བ་ན་བོ། མི་བོ། མི་བོ་མ་རེད། མི་བོ་མ་རེད། མ་ང་ག་རེ། མང་ང་མེ། མ་ང་མང་། མང་ང་མང་། ནི། བ་ན་བོ། མང་པོ། ཉུང་ཉུང་། ཡ་བེ། ད་སུ་ལ་ད་སུ་ཀློག་ཡོད་མ་རེད། ཚང་མ་ཀློག་ཚར་སོང་ཨ། བསྟན་འཛིན་རྒྱལ་སྲས་ཀློག་ཚར་ཡིན་པས། ང་ཀློག་ཚར་ཡིན། ཨོ། ད་ཚང་མ་ཀློག་ཚར་རེད་ད། རེད་པས། རེད་ར། ཨ་ཡ། ད་རྒན་ལགས་ཀྱིས་འདི་འགྲེལ་བཤད་རྒྱག་ན་རྒྱགས་པ་ལབ་ན། ཁྱོད་རང་ཚོ་ཚིག་གྲུབ་བཟོ་དང་། རྒྱགས་པ་ལ་ཚིག་གྲུབ་ག་འདྲས་བཟོ་བ་རེད། བསྟན་འཛིན་ལེགས་ལྡན་སྐུ་མཁྱེན། ད་བི་ཌིའོ་དེ་ཡར་སྤར་ནས་བསྡད་དང་། བསྟན་འཛིན་ལེགས་ལྡན། ཕག་པ་རྒྱགས་པོ་ཞིག་འདུག་ཕག་པ་རྒྱགས་པ་ཞིག་འདུག་ཕག་པ་རྒྱགས་པ་ཞིག་འདུག་ནི་ཕ་གི་ལ་མི་རྒྱགས་པ་ཞིག་འདུག་ཕ་གི་ལ་མི་རྒྱགས་པ་ཞིག་འདུག་ཕ་གི་ལ་མི་ཕག་པ་ཞིག་འདུག་ཨོ་ཀེ། སྐམ་པོ་ལབ་ན། སྐམ་པོ། མི་སྐམ་པོ་ཅིག་འདུག་སྐམ་པོ། ང་ཨ་ཅག་ལགས་སྐམ་པོ་རེད། རེད་རེད་རེད། ཏག་ཏག་རེད། བསོད་ནམས་ཆོས་སྒྲོན་ལབ་རྒྱུ་དེ་བདེན་པ་རེད། ངའི་ཨ་ཅག་ལགས་སྐམ་པོ་ཡོད་རེད། རེད། དེ་ནས་རིང་པོ། རིང་པོ། ང་རིང་པོ་རེད། ཨ་མ་ལགས་རིང་པོ་འདུག་ངའི་ཨ་མ་ལགས་རིང་པོ་ཡོད་རེད། ངའི་ཨ་མ་ལགས་རིང་པོ་ཡོད་རེད་ལབ་ན་ཁོ་རང་ཨ་མ་ལགས་གཟུགས་པོ་རིང་པོ་ཡོད་རེད། ཨོ་ཀེ། ཐུང་ཐུང་ལབ་ན། ཐུང་ཐུང་། ང་ཨ་ཕ་ལགས་ཐུང་ཐུང་ཡོད་རེད། ངའི་ཨ་མ་ཐུང་ཐུང་རེད། རེད། ཨ་མ་ཨ་ཕ་ཐུང་ཐུང་རེད་ལབ་ན་ཨ་ཕ་གཟུགས་པོ་ཐུང་ཐུང་རེད། ངའི་ཨ་ཕ་གཟུགས་པོ་ཐུང་ཐུང་ཡོད་རེད། རེད། རེད། ད་ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། པ་ན་རོ་པོ་ལབ་ན་ལྗིད་པོ་ལབ་ན། ང་ལྗིད་པོ་རེད། རེད་རེད། བསྟན་འཛིན་ཕུན་ཚོགས་དངོས་གནས་ལྗིད་པོ་རེད། ལྗིད་ཁོག་ཚ་བོ་རེད། ལྗིད་ཁོག་ཚ་བོ་དེ་ཧེ་ཝི། ཧ་གོ་སོང་། ལྗིད་ཁོག་དཔེ་ཚ་པོ། ཨོ་ཀེ། ཡང་པོ་ལབ་ན། ཡང་པོ། ང་ཡང་པོ་རེད། ང་ཡང་པོ། ང་ཨ་ཅག་ལགས་ཡང་པོ་རེད། རེད་རེད་རེད། ཡང་པོ་རེད། ཨོ་ཀེ། ཆེན་པོ་ལབ་ན། ཆེན་པོ། ང་ཨ་ཅག་ཆེན་པོ་རེད། འཆམ་འཆམ་ཆེན་པོ་རེད། དཔེར་ན་དེ་ང་ཚོ་དགེ། ངའི་རྒན་ལགས་ཆེན་པོ་རེད། རེད་རེད་རེད། ངའི་རྒན་ལགས་གྲོད་ཁོག་དཔེ་ཆེན་པོ་རེད། དེ་ད་ལྟ་གྲོད་ཁོག་ཆེན་པོ་ཡོད་རེད། ཨོ་ཀེ། ཆུང་ཆུང་ལབ་ན། རྒན་ལགས་གྲོད་ཁོག་ཆུང་ཆུང་ཡོད་རེད། ཨོ་རེད། རྒན་ལགས་གྲོད་ཁོག་ཆུང་ཆུང་ཡོད་རེད། མང་པོ་ལབ་ན། མང་པོ། ང་རྒན་ལགས་མང་པོ་ཡོད་རེད། རེད་རེད། ང་ལ་རྒན་ལགས་མང་པོ་ཡོད་རེད། ཡང་མིན་ན། ང་ཁ་ལག་དཔེ་མང་པོ་ཟ་གི་ཡོད། ཆུང་ཆུང་རེད། ང་སྤུན་ཀྱག་པོ། ང་སྤུན་ཀྱག་པོ་ཆུང་ཆུང་རེད། རེད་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 རེད། སྤུན་ཀྱག་པོ་ཆུང་ཆུང་རེད། ཨོ་ཀེ། མང་པོ་ལབ་ན། བསྟན་འཛིན་ཟླ་སྒྲོན་ཁྱོད་ནི་ལབ་མ་སོང་དྲན་སོང་། ད་བསྟན་འཛིན་ཟླ་སྒྲོན་ལབ་ཡི་ལབ་གི་ཡོད་ཡ། མང་པོ་ལབ་ན་ག་རེ། མང་པོ། A lot. ད་དེ་ཚིག་གྲུབ་བཟོ་ད་ཚིག་གྲུབ། ང་ཁ་ལག་མང་པོ་ཡོད། ང་ཁ་ལག་མང་པོ་ཟ་གི་ཡོད། ཁ་ལག་མང་པོ་ཟ་གི་ཡོད། དེ་ང་ཆུ་མང་པོ་བཏུང་ཡོད། མི་ནང་ན་ཉུང་ཉུང་མང་པོ་ཡོད་རེད། རེད། མི་མང་པོ། མི་མང་པོ། ཉུང་ཉུང་ལབ་ན། ཉུང་ཉུང་། More. ཁོ་ཝང་ཅི། ང་ཁ་ལག་ཉུང་ཉུང་འདུག་ང་ཚོ་ཁ་ལག་ཉུང་ཉུང་དགོས། ཁོ་ཝང་ཅི། དེ་མོ་ནོ་སོ་དེ་དེ་ཉུང་ཉུང་ལབ་ན་ག་རེ། ང་ཁ་ལག་ཉུང་ཉུང་དགོས། ང་རེད་རེད་རེད། ང་ཁ་ལག་ཉུང་ཉུང་དགོས། དཔེ། ཡ་ཡ། ཉུང་ཉུང་ཤོར་རེད། ཡ། ད་བློ་བཟང་ཡོན་ཏན་ཁྱོད་རང་འདི་ད་ག་འདྲས་རེད་ད་དེ་འདྲས། བདེ་ཐང་། I'm not seeing upside down. I don't know what happened. The chair is upside down. I think your phone's upside down. No, it's not. Then probably the camera's upside down. Don't know. I'm in space. ཨོ་སོ་དེ་ཁྱོད་རང་དེ་འདྲས་སོ་ད་དེ་ངས་མྱོང་བ་ཅིག་ཨ་མ་ལ། བློ་བཟང་ཡོན་ཏན། It's not funny at all, okay? ཧ་གོ་སོང་། Yeah, I know. There's just two cameras. If you don't want to stay very good, then I will call your mom, okay? ཧ་གོ་སོང་། I have an upside down camera. That's how it happened. རྫུན་མ་བཤད་མ་པང་། རྫུན་མ་བཤད་ཡང་གོ་ཚོད་ཐུག་ཅིང་། Yes, I do. Let me show you. Okay. ད་ང་ཚོ་འདི་རྗེས་དེ་ཡིན་ད། ནེག་སི་དེ་ཡིན་ད་ལོ། ཧ་གོ་སོང་། ཧ་གོ་སོང་། ཨོ་ཡ་ད་འདི་ཡིན་ད། མ་འོ་ང་ར་ངར། ང་ར་ངར། ང་ར་ ང་ན་རོ་ངོ་། ང་ར་ངར། མ་ན་མོ། ངར་མོ། ངར་མོ། ངར་མོ་ལབ་ན་ག་རེ། ངར་མོ་ལབ་ན། Sour. ངར་མོ་ལབ་ན་སི་ཝིཊ། ཇ་མངར་མོ། ཨོ་ཁེ། ཆུ་མངར་མོ། བྱེ་མ། བྱེ་མ་ཀ་ར་མངར་མོ། བྱེ་མ་ཀ་ར་མངར་མོ། བྱེ་མ་ཀ་ར། བྱེ་མ་ཀ་ར་མངར་མོ། བྱེ་མ་ཀ་ར་མངར་མོ། སྐྱུར་མོ་ལབ་ན། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། Sour. ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། མ་ན་རོ་མོ། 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 ཨོའེ་བསྟན་འཛིན་ལེགས་ལྡན་འདི་ཅི་ལྟ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། མ་ན་རོ་མོ། སྐྱུར་མོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། མ་ན་རོ་མོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ། སྐྱིད་པོ། སྐྱིད་པོ། ཐ་ད་བཏགས་ཐ་ཞབས་ཀྱུ་ཐུ་ག་ཐུག། པ་ན་རོ་པོ། ཐུག་པོ། ཨེ་ད་དུ་མོ་ངན་ལ་ལབ་དགོས་ནི་འདི།